འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་མི་རི་ཀ་དེ་ད་བྱང་ཆིངས་སྒྲིག་འཛུགས་ཁོངས་ནས་རིམ་གྱིས་མར་ཐོན་འགྲོ་ཡོད་པའི་སྐད་དམིགས་བསལ་གྱི་གནས་ཚུལ་འདྲ་ཞིག་ཐོན་གྱིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12པའི་གི་ཚེས་པ་12ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ཨ་མི་རི་ཀ་དེ་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་ཁོངས་མི་ནས་མར་ཐོན་འགྲོ་གི་ཡོད་པའི་གི་རྣམ་པ་ཅིག་ཐོན་གྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨ་མི་རི་ཀ་དང་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་བར་དུ་ལ་འགལ་ཟླ་མང་པོ་འདྲ་ཞིག་ཆགས་བསྡད་པ། ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཕལ་ཆེ་བ་ཡིན་ན་ཡོ་རོབ་རྒྱལ་ཁབ་རེད་འདུག་དུས། ཨ་ནི་དེ་དང་འབྲེལ་བའི་ད་ཌོ་ནལ་ཊམ་ཕུ་སྲིད་གཞུང་ཡར་སླེབས་ནས་ཁོ་རང་ཚོ་གི་ཕྱི་འབྲེལ་སྲིད་ཇུས་གསར་པ་ཅིག་གཏན་འབེབས་བྱས་པ་འདི་ནང་ལོགས་ལ། ཨ་ནི་ཅིག་ཡོ་རོབ་རྒྱལ་ཁབ་ཚོ་ལ་ག་རེ་ལབ་དགོས་རེད། ཅིག་མཐོང་ཆུང་བྱེད་སྲོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བྱུང་། དེ་བཞིན་གྱི་ནི་བྱང་ཆིངས་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་བཤད་ན། ཅིག་ཨ་མི་རི་ཀ་གི་ད་ལྟ་བར་དུ་ད་འགོ་ཁྲིད་དང་འགྲོ་སོང་གཙོ་བོ་འདྲ་ཅིག་གཏོང་བསྡད་དུས། དེ་ཚོ་དེ་ནི་ཕྱིར་འཐེན་བྱེད་རྒྱུ། དེ་ནས་བྱང་ཆིངས་སྒྲིག་འཛུགས་ཁོ་རང་ཉིད་ཨ་ནི་ཅིག་རང་མགོ་ཐོན་པ་བྱེད་དགོས་རྒྱུ། ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས། ལྷག་པར་དུ་ཨ་ནི་ཅིག་ཆེས་ཟབ་ཤོས་ཀྱི་འགལ་ཟླ་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་གྷི་རིན་ལན་དང་འབྲེལ་བའི་ཐོག་ནས་རེད་ན་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་ནས་ཨ་མི་རི་ཀ་དེ་ད་བྱང་ཆིངས་སྒྲིག་འཛུགས་ཁོངས་ནས་མར་ཐོན་ཡིན་པའི་གི་རྣམ་པ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ལྟའི་ཡོང་ལུགས་ཡོང་སྟངས་འདྲ་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཨ་མི་རི་ཀ་གི་འགན་གཙོ་བོ་འཁུར་བསྡད་པའི་གི་བྱང་ཆིངས་སྒྲིག་འཛུགས་ཁོངས་ཀྱི་མཚོ་དམག་གི་ལྟེ་གནས་ཁང་ཟེར་གི་རེད་པ། དེ་འདྲ་གཉིས་ནི་ནང་ལོགས་ནས་ཁོ་རང་ཚོ་ད་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་མཚོ་དམག་གི་ལྟེ་གནས་ཁང་ཡོད་ས་ཡོད་ལེ་མ་རེད། NATO Command Post ལབ་ཡ། འོ་དེ་འདྲ་གཉིས་ནང་ལོགས་ནས་ད་ཁོང་ཚོ། ཁོང་ཚོ་ཟེར་ན་ཨ་མི་རི་ཀ་མར་ཐོན་ནས། དེ་ནས་དེའི་འགན་གཙོ་བོ་འཁུར་རྒྱུ་དེ་ཡོ་རོབ་རྒྱལ་ཁབ་གཉིས་ཀྱི་འགན་འཁུར་རྒྱུ་དེ་འདྲ་ཅིག་རེད་དེ་ཤག་གཅིག་དེ་དབྱིན་ཇིའི་རྒྱལ་ཁབ་UK་ལབ་ཡ་འདིའི་འགན་འཁུར་རྒྱུ་དང་། དེ་འདྲ་ཡིན་ན་གཙོ་བོ་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་ཝར་ཇི་ནི་ཡ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ནོར་ཕོག་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་མཚོ་འགྲམ་ལ་ཟེར་གི་རེད་པ། ད་དེ་ནང་ལ་ཡོད་པའི་གི་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་མཚོ་དམག་འདི་འདྲ་ཡིན་ན་2018ལོ་ལ་བཙུགས་རྒྱུ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་མཚོ་དམག་འདིའི་གི་འགན་གཙོ་བོ་འཁུར་བསྡད་མཁན་དེ་ཨ་མི་རི་ཀ་ཡིན་པ་ཡིན་ན་ཀྱང་། ད་ད་རེས་ཁོ་རང་ཚོ་འདི་ནས་ཕྱིར་འཐེན་བྱས་ནས་ནི་འདིའི་གི་འགན་དེ་ད་དབྱིན་ཇིའི་རྒྱལ་ཁབ་ལ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཟེར། ད་དེ་ལ་ཡོངས་གྲགས་ཐོག་ནས་Joint Force Command ལབ་དེ་འདྲ་ཅིག་ལབ། JFC-NF ལབ་དུས་ཙམ་པ་ནོར་ཕོག་ལབ་ཡ་འདི་འདྲ་ཅིག་ལ་གོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་གཞན་པ་དེ་འདྲ་ཡིན་ན་གང་འདྲ་རེད་འདུག་ཟེར་ཙམ་པ། ཡང་མཚོ་དམག་གི་ལྟེ་གནས་ཡོད་ས་གཅིག་དེ་ཨི་ཊ་ལི་ནང་ལོགས་ལ་ཡོད་པའི་གི་ཨི་ཊ་ལི་གི་གྲོང་ཁྱེར་ནེ་པལ་སི་ལབ་ཡ་ཅིག་ཡོད་ས་རེད་པ། དེའི་ནང་ལོགས་ཀྱི་མཚོ་དམག་གི་ལྟེ་གནས་ཀྱི་འདི་ནི་ད་ཨ་མི་རི་ཀ་གི་འགན་འཁུར་བྱེད་རྒྱུ་དེ་ཕྱིར་འཐེན་བྱས་ནས། དེའི་གི་འགན་འཁུར་དེ་འདྲ་ཡིན་ན་ཨི་ཊ་ལི་གི་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་གཉིས་འདྲ་ཡིན་ན། ཨ་ནི་ད་ལྟ་བར་དུ་ཀྱི་ཨ་མི་རི་ཀ་གི་ཨ་ནི་གཙོ་འཛིན་བྱས་བསྡད་པ། འགན་འཁུར་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་མཚོ་དམག་གི་ལྟེ་གནས་གཉིས་བྱང་ཆིངས་སྒྲིག་འཛུགས་ཀྱི། དེ་ཡིན་ཙང་མ་ད་དེ་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་ཕར་ཐོན་ནས་ད་ལྟ་ཡོ་རོབ་ཀྱི་རྒྱལ་ཁབ་འདི་གཉིས་ལ་འགན་འཁུར་རྒྱུ་གི་རྩིས་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་བྱང་ཆིངས་སྒྲིག་འཛུགས་ནང་ལོགས་ནས་ཨ་ནི་ཅིག་དེ་སྔོན་ད་ཁོ་རང་ཚོ་ཐོན་རྒྱུ་དང་བྱང་ཆིངས་སྒྲིག་འཛུགས་རང་མགོ་ཐོན་དགོས་རྒྱུ་བཤད་པ་ཙམ་མ་ཡིན་པ། ད་དངོས་སུ་ལག་བསྟར་བྱེད་ཀྱི་ཡོད་པའི་གོམ་པ་དང་པོ་འདྲ་ཅིག་རྒྱག་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཨ་མི་རི་ཀ་དེ་བྱང་ཆིངས་སྒྲིག་འཛུགས་ཁོངས་ནས་མར་ཐོན་བཞིན་པའི་གི་རྣམ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེའི་ཙམ་མ་ཟད་པའི་གི་ཨ་ནི་བྱང་ཆིངས་ཀྱི་གྲུབ་ཆ་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། ད་བྱང་ཆིངས་སྒྲིག་འཛུགས་ནང་ལ་ཡོད་པའི་གི་NATO structure ལབ་ཡ། ད་འདི་ལ་ཡིན་ན་ཁོ་རང་ཚོ་གི་གཙོ་བོ་སྒྲིག་འཛུགས་འདྲ་ཡིན་ན་ད་འདི་ལ་ཀ་བ་གཉིས་འདྲ་ཅིག་ཡོད་པ་བཤད་ཀྱི་འདུག་གཅིག་དེ་ཡིན་ན་civilian structure ལབ་ཡ་ཅིག་གཞན་པ་དེ་འདྲ་ཡིན་ན་military structure། དང་པོ་དེ་འདྲ་ཡིན་ན་ད་གཙོ་བོ་དེ་བྱང་ཆིངས་སྒྲིག་འཛུགས་ཀྱི་སྲིད་ཇུས་དང་འབྲེལ་བའི་ཨ་ནི་ཅི་ཟེར་དགོས། བདེ་དོན་དང་དེ་ཚོ་མང་པོ་འགན། གཞན་པ་དེ་འདྲ་ཡིན་ན་ཐད་ཀར་དམག་དོན་རང་དང་འབྲེལ་བའི་གི་གང་ལྟར་དེ་འདྲ་ཡོད་ས་རེད། དེ་ཡིན་ཙང་མ་ད་དེ་གཉིས་འདྲ་ཡིན་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་ཨ་ནི་ཅིག་ཐག་གཅོད་བྱེད་མཁན་གྱི་ད་གཙོ་བོ་སྒྲིག་འཛུགས་གཉིས་ཡིན་པ་ཟེར་གི་རེད་པ། Decision making body ལབ་ནས་ད་དེ་འདྲ་ཅིག་གཙོ་བོ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེའི་འདྲ་གི་ཁོངས་ནས་ཨ་མི་རི་ཀ་གི་ལས་མི་དང་དམག་མི་ཟེར་གི་རེད་པ། ད་དེ་འདྲ་རིགས་ 200་ཙམ་ཅིག་ཕྱིར་འཐེན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་ཚོ་ཡིན་ན་ད་ཨ་མི་རི་ཀ་དེ་བྱང་ཆིངས་སྒྲིག་འཛུགས་ཁོངས་ནས་ད་མར་ཐོན་ཡིན་པའི་གི་གོམ་པ་ཆེས་ཐོག་མ་སོགས་དང་འདྲ་ཅིག་ཆགས་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ཨ་ནི་དེའི་གི་ད་རྒྱུ་མཚན་དེ་ག་རེ་བྱས་ནས་རེད། ཨ་ནི་འདིའི་གི་ད་ཤུགས་རྐྱེན་ག་འདྲ་འདྲ་ཅིག་སྤྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། དེའི་གི་ཐོག་ལ་བཤད་པ་ཡིན་ན་ད་དང་པོ་དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཡར་སླེབས་དུས་ཁོ་རང་ཚོ་གི་ད་སྲིད་ཇུས་དེ་ཨ་མི་རི་ཀ་དང་པོ་ཟེར་གྱི་འདི་ཡིན་དུས་ཙམ་པ་ད་དེ་དང་རང་བཞིན་གྱི་འབྲེལ་བ་ཅིག་ཆགས་བསྡད་པ་ཟེར་གྱི་རེད། ད་ཨ་མི་རི་ཀ་དེ་ཁག་ཆེ་བཟུང་ནས་དེ་ནས་རྒྱལ་ཁབ་གཞན་པ་དེ་ཚོ་གི་ཨ་ནི་ཀྱི་གནད་དོན་ག་རེ་ཡིན་ན་དེ་ཚོ་གནད་དོན་ཆུང་བ་འཛིན་རྒྱུ་ཟེར་ཡ་ཞིག་རེད་བ། ད་གང་ལྟར་གང་ནས་ཆུང་བ་འཛིན་རྒྱུ་དེ་འདྲ་གི་གནད་དོན་གཅིག་གི་ཐོག་ནས་ཡིན་པ། ཨ་མི་རི་ཀ་དེ་ད་ཡག་ག་བཟོ་ཡག་གི་ཆེད་དུ་ཟེར་ར། ད་གཉིས་པ་དེ་འདྲ་ཡིན་ན་བྱང་ཆིངས་སྒྲིག་འཛུགས་དེ་གི་ད་བདེ་འཇགས་ཙམ་མ་ཡིན་པར་འགྲོ་སོང་གཙོ་བོ་འདྲ་ཡིན་ན་ཨ་མི་རི་ཀ་གཏོང་བསྡད་པའི་དེ་འདྲ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་གྱོང་ཆེན་པོ་ཅིག་རག་ནས་དུས། དེ་རང་བཞིན་གྱི་ཨ་ནི་ཅིག་བཀག་སྡོམ་བྱེད་ཀྱི་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་རྒྱུ་མཚན་གཅིག་གཞན་པ་གཅིག་འདྲ་དེ་ཡིན་ན་ད་འདི་ནི་བྱང་ཆིངས་སྒྲིག་འཛུགས་ཀྱི་བདེ་འཇགས་ནང་ལོགས་ལ་དམག་མི་དེ་ཚོ་ཚུར་འཐེན་རྒྱུ་དང་དེ་ནི་འགྲོ་སོང་གཏོང་རྒྱུ་དེ་ཚོ་ཕར་འཐེན་སོང་ཡིན་ན་ད་དེས་ཨ་མི་རི་ཀ་ལ་རང་བཞིན་གྱི་ཡོང་ཁུངས་ཁེ་བཟང་གཅིག་རག་ཡོད་ལ་མེད་རེད། དེ་ཡིན་ཙམ་པ་ད་དེ་ཚོ་རིགས་དེ་ཨ་མི་རི་ཀ་གི་ད་ད་ལྟ་ཆི་ཟེར་གི་རེད། ས་མཚམས་འབྲེལ་བ་དང་དཔེར་ན་མེག་སི་ཀོ་དང་ཁེ་ན་ཌ་དེ་ཚོ་འབྲེལ་བའི་ཐོག་ནས་ད་ས་མཚམས་དེ་ཚོ་དམ་དྲག་ཆེ་རུ་གཏོང་རྒྱུ། དེ་བཞིན་གྱི་ནི་ཞི་བདེ་རྒྱ་མཚོ་ཕྱོགས་ལ་ད་ཞི་བདེ་རྒྱ་མཚོ་ཁུལ་དེ་ཚོ་ལ་དམིགས་བསལ་གྱི་རྙོག་གླེང་ཆེན་པོ་ཆགས་བསྡད་དུས། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ཚོ་འབྲེལ་བའི་ཐོག་ནས། དེ་ནས་དེ་ཚོ་ལ་གདོང་ལེན་དང་དེ་ནས་ཨ་མི་རི་ཀ་གི་སྟོབས་ཤུགས་དེ་དེ་ཚོ་གི་ཕྱོགས་ལ་རྒྱ་སྐྱེད་ཇེ་ཆེར་གཏོང་རྒྱུ་ཟེར་གི་རེད། གང་ལྟར་དེ་འདྲ་ཡིན་པའི་བཤད་བསྡད་ཀྱི་འདུག་དེ་ནས་བཞི་པ་དེ་འདྲ་ཡིན་ན་གཙོ་བོ་ད་ཅིག་ཨར་ཀི་ཊིག་ཨེ་རི་ཡ་ཟེར་ཡ་ཡང་ན་ཨར་ཀི་ཊིག་རི་ཇན་ཟེར་ནས་བྱང་འཁྱགས་རོམ་གྱི་ད་དམིགས་བསལ་གྱི་མངའ་ཁུལ་ཅིག་ཡོད་ལ་མེད་རེད། ད་དེའི་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་དང་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ལ་རྩོད་གླེང་ཆེ་ཤོས་ཀྱི་ལྷག་པར་དུ་གྷི་རིན་ལན་དང་འབྲེལ་བའི་ཐོག་ནས། དེ་རྒྱུ་མཚན་དེ་འདྲ་ཡིན་ན་ད་སྔོན་མ་ཌོ་ནལ་ཊམ་པ་གིས་ནི་གྷི་རིན་ལན་དེ་ཁོ་རང་གི་དྲག་པོ་གི་ཐོག་ནས་ལེན་རྒྱུ་ཡིན་པའི་ཤོག་ཤོག་ཤོག་བཤད་ལེ་རེད། ཡིན་པས་ནི་ད་མཐའ་མ་དེ་ལ་ནི་ཀྱི་ཁོ་རང་གི་བསམ་པ་ནང་བཞིན་གྷི་རིན་ལན་དེ་ལེན་མ་ཐུབ་པ་ད་གང་ལྟར་དེ་འདྲ་ཅིག་ཆགས་སོང་ལེ་རེད། དེ་རྒྱུ་མཚན་དེ་ནང་ཕྱི་ནང་གཉིས་ཀ་གི་རྐྱེན་ཡོད་པ་འདྲ་ཅིག་ད་འགའ་གི་ལོ་བ་ཡིན་ན་ཨ་མི་རི་ཀ་ནང་ལོགས་ནས་དམག་མི་མང་པོ་གི་དེ་ལ་དམག་དཔོན་མང་པོ་གི་ཀྱི་ངོ་རྒོལ་སྤེལ་རྒྱུ། ཨ་ནི་གྲོས་ཚོགས་ནང་ལོགས་ནས་ཡིན་ན་ཨ་མི་རི་ཀ་གི་ད་ངོ་རྒོལ་བྱེད་རྒྱུ་གནད་དོན་མང་པོ་ཞིག་བྱུང་བསྡད་པའི་དེ་འདྲ་རེད། དེ་ནི་གཞན་པ་གཅིག་དེ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ནི་རྒྱལ་ཁབ་དེ་ཚོ་ཟེར་དུས་ད་ཕལ་ཆེ་བ་འདྲ་ཅིག་རེད། ཨ་ནི་ཨ་མི་རི་ཀ་གི་ད་ལྟ་གྷི་རིན་ལན་དེ་ཀྱི་བཙན་པོ་གི་ཟིན་རྒྱུ་ཟེར་ཡ་དེ་འདྲ་གི་ཐོག་ནས་ཡིན་ན་ཁོ་རང་ཚོ་གི་འདི་ནི་ཅིག་ངེས་པར་དུ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། ཟེར་ཡ་ཙམ་མ་ཟད་པའི་ཨ་མི་རི་ཀ་གི་དངོས་སུ་བར་ན་བཙན་འཛུལ་བྱས་པ་ཡིན་ན་དེ་ལ་དཔག་པའི་ཁོ་རང་ཚོ་གི་ཅིག་ཁ་གཏད་གདོང་ལེན་བྱེད་ཀྱི་ཟེར་ནས་དེ་འདྲ་གི་གནས་ཚུལ་ཆགས་ཡོང་དུས་ནི་ཕྱི་ནང་གཉིས་ཀ་གི་ཉེན་ཁ་མང་པོ་ཅིག་ཁོ་རང་གི་སྒྲིག་འཛུགས་ལ་མཐོང་དུས་ནི་ད་ཅིག་མཐའ་མ་དེ་ལ་ཨ་ནི་ཁོ་རང་གི་འཆར་གཞི་བཏིང་བ་དང་རེ་བ་ནང་བཞིན་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ཆི་ཟེར་གི་རེད། ཅིག་ད་ལྟ་ཌོ་ནལ་ཊམ་གི་སྲིད་གཞུང་ལ་ད་དོ་ཕོག་ཆེན་པོ། ད་འཁོན་འཛིན་ཆེན་པོ་ཟེར་གི་རེད་པ། ད་ཁོ་རང་གི་འཆར་གཞི་བཏིང་རྒྱུ་དེ་འགྲུབ་མ་བཅུག་ན་ཁོ་མི་སུ་ཡིན་ན་ཅིག་ད་དགའ་གི་མ་རེད་པ། དེ་ཡིན་ཙང་མ་དེའི་གི་རང་བཞིན་གི་རྣམ་པ་ཅིག་ཐོན་ཅིག་ལྷག་པར་དུ་སུའུ་ཙི་ལན་གི་ཌེ་ཝོ་སི་ལོ་ཡ་འདིའི་ནང་ལོགས་འཛམ་གླིང་གི་དཔལ་འབྱོར་ཚོགས་ཆེན་ཚོགས་སྐབས་སུ་ལ་ཡིན་ན་ཌོ་ནལ་ཊམ་དང་དེ་ནི་ཡུ་རོབ་རྒྱལ་ཁབ་གི་འགོ་ཁྲིད་ཕལ་ཆེ་བ་གི་སྐད་ཆ་དེ་ཚོ་ཧ་ཅང་གི་འགལ་ཟླ་ཆེན་པོ། ལྷག་པར་དུ་གྷི་རིན་ལན་དེ་ཚོ་གི་ཐོག་ནས་དེ་འདྲ་རེད་སོང་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་ཅིག་རེད་ཡོང་དུས་དེའི་གི་ད་ཁ་གཏད་དང་བགྲོ་གླེང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་ཨ་མི་རི་ཀ་དེ་བྱང་ཆིངས་སྒྲིག་འཛུགས་ཁོངས་ནས་ཐོན་འགྲོ་ཐོན་ཡིན་པའི་གི་རྣམ་པ་རྒྱུ་མཚན་དེ་ད་དེ་ནང་ལོགས་ཡོད་པའི་གི་ཚོགས་མི་ཕལ་ཆེ་བ་གཙོ་བོ་འདྲ་དེ་ཡིན་ན་ཡུ་རོབ་རྒྱལ་ཁབ་ཆགས་ནི་རེད། ད་གང་ལྟར་དེ་འདྲ་ཅིག་གི་རེད་ཡིན་ཤེས། དེ་ལྔ་པ་དེ་འདྲ་ཡིན་ན་ད་འདིའི་གི་ཅིག་ཐོན་སོང་བ་ཡིན་ན་ཤུགས་རྐྱེན་ཅིག་སྤྲད་ཡོད་ཟེར་བཤད་རྒྱུ་རེད་པ། ད་དེ་ཤུགས་རྐྱེན་གནས་སྐབས་རིང་ལ་ཡིན་ན་ད་གང་ཅིག་ཐད་ནས་ཀྱི་ཆེན་པོ་འདྲ་ཅིག་ཡོད་བསྡད་པ། དཀའ་ངལ་ཆེན་པོ་འདྲ་ཅིག་ཡོད་བྱང་ཆིངས་སྒྲིག་འཛུགས། རྒྱུ་མཚན་དེ་ད་དང་པོ་དེ་འདྲ་ཡིན་ན་ད་ལྟ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ཨ་མི་རི་ཀ་གི་དམག་མི་ཆིག་སྟོང་སྟོང་ཕྲག་བརྒྱ་ཞིག་ཙམ་ཡོད་པ་བཤད་གི་འདུག་དེ་ཡིན་དུས་ད་དེ་ཚོ་གི་ཡིན་ན་ད་ལྟ་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཤ་ཁོ་རང་ཚོ་གི་བདེ་འཇགས་དང་སྲུང་རྒྱུ་དེ་འདྲ་གི་ཐོག་ནས་ད་མང་ཆེ་བ་དེ་ས་མཚམས་དང་དེ་ཚོ་ལ་ཡོད་བསྡད་ལེ་མ་རེད། དེ་གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དེ་འདྲ་ཕྱིར་འཐེན་བྱས་སོང་བ་ཡིན་ན་རང་བཞིན་གྱི་ད་བྱང་ཆིངས་སྒྲིག་འཛུགས་ཁོངས་ལ་ཚོགས་མི་ད་31་ཙམ་ལྷག་འོང་དུས། དེ་ཚོ་གི་ད་འགྲོ་སོང་གཏོང་རྒྱུ་གཙོ་བོ་དེ་དེ་སྔ་བར་དུ་ད་ཨ་མི་རི་ཀ་གི་བྱེད་ནུས་ཀྱི་འགྲོ་སོང་གི་ཆ་ནས་ཡིན་ན་ད་ཆི་ཟེར་གི་འགལ་ཟླ་ཆེན་པོ་ཅིག་ཆགས་རྒྱུ། དཀའ་ངལ་ཆེན་པོ་ཅིག་ཆགས་རྒྱུ། དེ་གི་རྒྱུ་མཚན་དེ་ནི་ངོ་མ་ཡིན་ན་ད་བྱང་ཆིངས་སྒྲིག་འཛུགས་ཀྱི་འགྲོ་སོང་གཏོང་རྒྱུ། བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཡ་ ཤུགས་ཆེན་པོ་སྤར་བའི་དེ་འདྲ་གི་གནས་ཚུལ་ཐོན་ཡོད་མ་སོང་། ད་དེ་ཚོ་ཡིན་ན་རང་བཞིན་གྱི་ཁོ་རང་ཚོ་ལ་ཅིག་དཀའ་ངལ་ཅིག་ཆགས་ཡོད་པ། གྲ་སྒྲིག་ཅིག་བྱེད་དགོས་ཡོད་པ། དེ་ཡིན་ཙང་མ་ད་གནས་སྐབས་རིང་ལ་ཁོ་རང་ཚོ་ལ་བདེ་འཇགས་ཀྱི་ཐོག་ནས་ཡིན་ན་རེད། མ་རྩ་གི་ཐོག་ནས་ཡིན་ན་རེད། དེ་འདྲ་གི་དཀའ་ངལ་འཕྲད་སྲིད་པ་ཡིན་པ་ཡིན་ནའི་ད་མ་འོངས་པར་ཡིན་ན་ཁོ་རང་ཚོ་རང་རྐྱ་ཐུབ་ཡ་ཅིག་ཡོང་རྒྱུ་ཡིན་པ་དེ་བཤད་མི་དགོས་ཡ། རྒྱུ་མཚན་དེ་ད་ཡོ་རོབ་རྒྱལ་ཁབ་ཕར་བྱས་པ་ཡིན་ན་སྔོན་ཐོན་ཅན་གྱི་རྒྱལ་ཁབ་རེད་ན་ལས་རེད། དེ་ཡིན་ཙང་མ་ཁོ་རང་ཚོ་ལ་དེ་ཡིན་གྱི་ནུས་པ་དང་འཇོན་ཐང་རང་བཞིན་གྱི་ཡོད་བསྡད་པ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ཨ་མི་རི་ཀ་ལ་ཅིག་བརྟེན་བསྡད་དེ་ཅིག་ད་ཡིན་ཤག་ཤག་འདྲ་ཅིག་གོམས་གཤིས་ཆགས་སོང་བ་ཡིན་ན། མི་ཟེར་གྱི་དེ་གོམས་གཤིས་ཆགས་སོང་བ་ཡིན་ན། དེ་ནི་ག་རེ་ཡིན་ན་ཅིག་ཡིན་ཤག་ཤག་འདྲ་ཅིག་བྱེད་བསྡད་ལ་མ་རེད། དེ་ལས་ཚད་ལས་བརྒལ་ཟེར་ཅིག་འགྲོ་རྒྱུ་མེད་པ་འདྲ་ཅིག་བསམ་བློ་ཡོད་བསྡད་པ་མ་རེད། དེ་ཡིན་ཙང་མ་ད་ད་ལྟ་བར་དུ་ཨ་མི་རི་ཀར་དེ་འདྲ་ཅིག་བརྟེན་བསྡད་དུས་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཚོགས་མི་མང་པོ་ཅིག་གིས་ཡིན་ན་དེ་ལ་ཞེད་སྣང་བྱེད་རྒྱུ་འདྲ་ཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ད་ད་རེས་ཀྱི་གནད་དོན་དེ་འདྲ་ཅིག་ཡོང་འོང་དུས་ཨ་ནི་ཁོ་རང་ཚོ་ད་མ་བྱེད་རང་བྱེད་ཆགས། དེ་བྱེད་ཡོང་དུས་ཙམ་པ་ནི་ག་ལེ་ག་ལེ་ད་གནས་སྐབས་རིང་ནས་ཅིག་དཀའ་ངལ་འཕྲད་སྲིད་པ་ཡིན་ན་ཀྱང་ག་ལེ་ག་ལེ་ཁོ་རང་ཚོ་རང་རྐྱ་འཕེར་བ་ཡོང་ཐུབ་རྒྱུ་དེ་ད་ཅིག་བཤད་མི་དགོས་ཡ་ཅིག་ལྷག་པར་དུ་བདེ་འཇགས་ཀྱི་ཐོག་ནས་བཤད་ན་ད་ར་ཤི་ཡ་དེ་ཚོ་གི་ཐོག་ནས་ཕར་སང་སང་ཁོ་རང་ཚོ་གི་ཚོགས་མི་དེ་ཚོ་འདྲེས་དེ་ཉེན་ཁ་ཆེན་པོ་ཅིག་ཆགས་ནི་རེད་མ་རེད། དེ་ཡིན་ཙང་མ་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་དེ་བྱང་ཆིངས་སྒྲིག་འཛུགས་ཁོངས་ནས་ད་སྔོན་མ་སྐད་ཆ་བཤད་པ་ཙམ་མ་ཡིན་པ་ད་དངོས་སུ་མ་རིམ་བཞིན་ཐོན་འགྲོ་བཞིན་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ནས་ད་ད་ལྟ་དེའི་རྩོད་རྙོག་ཛ་དྲག་ཉེན་ཁ་ད་མང་པོ་ཅིག་འབྲེལ་བ་ཡོད་བསྡད་པའི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་མ་ད་དེའི་གི་གཙོ་བོ་སྟོན་གྱི་དེ་ནས་བྱང་ཆིངས་སྒྲིག་འཛུགས་དེ་ཨ་ནི་ཅིག་སྲ་བརྟན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་རེད་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་ཡིན་ད་གནས་གསར་པ་ཞིག་ཅིག་རེད་བསྟན་དེ་ཡང་བསམ་འདུག་འོ་དེ་འདྲ་ཡིན།